ད་དེ་རིང་ང་འདི་ང་ལས་ཀ་ཡོད་དེ་རིང་། དེ་རིང་ངའི་ལས་ཀ་ཡོད་རེད་བ། ལས་ཀ་ལ་དགོངས་པ་ཞུས་བྱས་བསྡད་ཡིན་པ། ཤེས་Saturday Sunday ང་ལས་ཀ་ཡོད་རེད། ལས་ཀ་ཡོད་གི་ཡོད་གི་ལ་ད་དགོངས་པ་ཞུ་ཨ་ནི་ལའིབ་བྱས་ད། འདི་བྲག་གཡབ། བྲག་གཡབ་བློ་བཟང་ལའི་འགྲོ་ཟིན་ཟིན་དོ། དེ་ཚོ་ཚང་མ་རེད་བ། འདི་རེད། སྒོར་མོ་ཁ་ཤས་ལ་ཉོ་ཐུབ་ངེས་དེ་འདྲ་རེད། མདང་དགོང་གཅིག་གིས་ང་ལ་དེ་ལབ་ཀྱི་འདུག་ཨོ་ཁྱེད་རང་ཨི་ཝེན་ལ་པར་ཊི་ན་ག་ལ་ཌི་ནར་འགྲོ་མེད་པས་ལབ་ཀྱི་འདུག་ངས་ལབ་ཡིན། ག་ལ་ཌི་ནར་འགྲོ་ངེས་དྲག་གི་མི་མ་རེད། ང་ཚོ་ལས་ཀ་ག་བ་ལ་དགོས་འདུག་བ་དེ་ལ་བབ་ངེས་དྲག་གི་རེད་ལབ་ཡིན་པ། ཨ་ནི་ཁྱེད་རང་སྒོར་མོ་སྤྲད་ཐུབ་སོང་མ་ཤག་ད་ཁྱེད་རང་ཚོ་མི་རོ་ཚང་མ་སྒོར་མོ་གི་སྐད་ཆ་དང་སུ་རིང་བ་དང་སུ་ཐུང་བ་དང་སུ་སྦོམ་པ་དང་སུ་སྲབ་པ་དང་ཨ་ནི་སྐད་ག་འདི་ཆེ་ཡ་དང་ག་འདི་ཆུང་བ་དང་དེ་འདྲའི་རྐྱང་རྐྱང་སྐད་ཆ་བཤད་བསྡད་ངེས་རང་གི་རེད་བ། ཁྱེད་ཚོ་གི་གནས་ཚད་རང་ལ་འཛུལ་གི་མ་རེད་ང་ཚོ། ཧ་གོ་སེ། ཁྱེད་ཚོ་ང་ཚོ་གི་གནས་ཚད་ལ་སླེབས་ཀྱི་ཁོ་རང་མ་རེད། གཡས་གཡོན་ལ་འཁོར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 ་ཐུབ་གི་མ་རེད་ཁྱེད་ཚོ། ཧ་གོ་སེ། འོང་འདི་ལ་ཡིན། དེ་བྱས་ནས་ང་ཚོ་འདྲ་བོ་ལབ་དུས་སྒང་ལ་རེད་བ། བོད་དོན་རྩ་དོན་རྒྱལ་བ་རིན་པོ་ཆེ་བོད་མི་མང་། དེ་བྱས་ནས་ང་ཚོ་འདྲ་བོ་ལབ་དུས་སྒང་ལ་རེད་བ། བོད་དོན་རྩ་དོན་རྒྱལ་བ་རིན་པོ་ཆེ་བོད་མི་མང་དོན་དག་ལ་སྲོག་སྤྲད་ཐུབ་ངེས་ཡིན་སྲོག་ཧ་གོ་སོང་ཨ། ཉི་མ་དང་པོ་ནས་ལབ་ཡིན་ར། གྲོས་ཚོགས་ལ་ཡོང་ནས་རྡ་རམ་ས་ལ་ལ་ཡོང་ནས་གྲོས་ཚོགས་ལ་མེ་སོ་བུ་ནས་བློ་ཐུག་གི་ཡོད་ད། འདི་ག་སྐྱི་བློ་ཁོག་བཞག་གི་ཡོད་ད་ལབ་ནས། ཡིན་གྱི་རོ། པར་ཊི་འདྲ་བོ་ད་གཅིག་ཡོད་རྒྱབ་སྐྱོར་ཡིན་ནའི་ག་རེ་ཡིན་ནའི་དེ་རྒྱབ་སྐྱོར་བྱས་དེ་ད་ཨོ་ཕི་ཤལ་ལི་ཞོགས་ཀས་རོ་མིན། དགོང་དག་ད་རི་ལེགས་བྱས་བསྡད་རོ། ཨ་ནི་སང་ཉིན་སྔ་པོ་ཞེ་པོ་ཅིག་ལས་ཀ་འགྲོ་གི་རོ། ཨ་ནི་སོ་སོ་གཟུགས་པོ་དེ་གལ་ཆེན་པོ་ཞེ་པོ་རོ། དེ་བཞིན་ད་ལྟ་ཐང་ཞེ་པོ་ཅིག་ཆད་བསྡད་ཤག་ང་། ཁ་སང་གཉིད་ཡག་པོ་ཡོད་མ་རེད། ཨ་ནི་སང་ཉིན་ཞོགས་ཀས་སྔ་པོ་ཞེ་པོ་ཅིག་འགྲོ་དགོས་རེད་བ། དེ་ཡིན་དུས་ཨ་ནི་ཚོ་གི་ད་རིང་ང་འདི་ག་ས་ག་ལ་ཌི་ནར་འགྲོ་ཡ་མེད། ཨ་ནི་ཕར་འགྲོ་སོང་ན་ཡང་བཏུང་ཤོར་གི་རེད། བཏུང་རུ་བ་སང་ཉིན་སྔ་པོ་ཡང་རྦད་དེ་ཚེ་རང་གུ་ལ་གཉིད་མེད་ནི་རུ་བ་ང་ལས་ཀ་ཡ་ཡུ་དཀའ་ལས་འདུག་དེང་སང་། རུ་བ། ཡིན་ནའི་མེན་འདི་ཨོ་ཕི་ཤལ་ལི་མེན་འདི་རེད། Gala dinner is important ན་ཕན་རེ་སི་བྱེད་ཡ་འདི་ལ་ཕན་ཐོགས་དགོས་རུ་བ། ཡིན་ནའི་ང་མ་ལས་ནས་རྦད་དེ་བོང་གུ་དོན་ཡ་ག་གུ་ཡོད་མ་རེད་བ། ཞལ་འདེབས་མང་པོ་བརྒྱབ་ཚར་རེད། མང་པོ་བརྒྱབ་ཚར་རེད། ཁ་ཤས་སྣང་བ་འགྲོ་གི་མ་རེད་ཡ། ཁྱོད་ཞེ་པོ་ཅིག་ལབ་གི་འདུག་ཡོང་གི་མི་འདུག་ལབ་ཡ་དེ་སྐད་ཆ་ཤེས་ཀྱི་རེད། དེ་ཚོ་ཁ་རྒྱག་པ་དེ་ཚོ་གིས་ཤེས་ཀྱི་རེད་དེ་ཚོ། དེ་ག་ས་རམ་ནས་མོ་ཕོག་རྒྱུ་དེ་འདུག་བ། ནམ་ཞག་རྒྱུན་དུ་ཁྱོད་ཕེ་སི་བུག་ལ་ཞེ་པོ་ཅིག་བཤད་གི་འདུག་ད་རེས་ཁ་ཅིག་ནི་ག་ལ་ཌི་ནར་སླེབས་མེད་ལབ་གི་རེད། ཞོགས་ཀས་ཉིན་གང་ལའིབ་བྱེད་རྒྱུ་དེ་ཚོ་འདི་ལ་ཐུགས་རྗེ་ཆེ་ཡོད་མ་རེད་ད། ཁ་རྒྱག་པ་དེ་ཚོ་ཅིག་ཡོད་རོགས་དེ་རམ་ནས་ཕོག་རྒྱུ་དེ་ཚོ་གི་མ་ཕོག་རྒྱུ་དེ་ཚོ་སྐད་ཆ་དེ་འདྲ་ཤེས་གི་རེད། བསམ་བློ་རྒྱ་ཆེན་པོ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་བ། Very independent བྱ་ཡ་དེ་ད་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུངས་སོང་ཨ། དམངས་གཙོ་ལབ་ཡ་ཅིག་དམངས་གཙོ་དེ་གལ་ཆེན་པོ་ག་ཚོད་ཡིན་པ་ཅིག་ཡོད་རེད་བ། དེ་ཐོག་ལ་ཡག་པོ་ཞེ་པོ་ཅིག་གསུངས་སོང་། ད་question answer session ཅིག་ཡོད་རེད་བ། That's the biggest ང་ལ་དཔེ་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ནི་འདོད་པ་མང་པོ་བྱེད་ཀྱི་འདུག་བ། ང་ཚོ་སྤྱི་ཚོགས་ནང་ལ་མང་ཆེ་དེ་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་སྔོན་མ་ནས་འདི་ག་ས་དཀའ་ངལ། ནོར་བུ་དཀར་མོ་ཚེ་ལྷག་བསམ་deserve a free gala dinner ག་ལ་གི་ད་ལྟ་ཊི་ཀེ་ཊི་གཏོང་མ་སོང་ཟེར་ནས་ང་ལ་ཚོགས་གཏམ་བཏང་གི་འདུག་ཁྱོད་ཞེ་པོ་ཅིག་ལབ་གི་འདུག་ག་ལ་ཌི་ནར་ག་ཚོད་སྒོར་མོ་100་200་ག་ཚོད་གཏོང་གི་མེད་ལབ་ཅིག་རོ་ཚོགས་གཏམ་བཏང་མཁན་གཉིས་གསུམ་བྱུང་སོང་ང་ལ། Gala dinner free no ང་དེ་ང་ལ་དེ་ཊི་ཀེ་ཊི་ག་ཚོད་གཏོང་མི་ཁྱོད་ཞེ་པོ་ཁ་རྒྱག་པ་ཤེས་གི་འདུག་དོན་དེ་ཤེས་སོང་ང་ལ། ང་ལན་རྒྱག་ཡ་ཁ་ཤས་རྒྱག་དགོས་བསམ་སོང་དེ་མི་དེ། དེ་ཀུན་སྤྱོད་སུ་དམངས་གཙོ་ལབ་ཡིན་ཅིག་ཡོད་རོ། དམངས་གཙོ་ལབ་ཡིན་ཅིག་རང་དབང་ཅིག་དགོས་རོ། མི་ལ་རང་དབང་། ལྟོ་མ་ལྟོ་ལབ་ཡིན་དེ་མི་ལ་རང་དབང་དེ་སྤྲད་དགོས་རེད། རང་དབང་ལབ་ཡིན་དེ་དཔེ་ཨིམ་པོར་ཊེན་ཊི་ད། མ་ལྟོ་ན་རེད་བ་སེམས་ཤུགས་མེད་རྒྱུ་བྱས། ལྟོ་སོང་ན་སེམས་ཤུགས་ཡོད་རྒྱུ་ལབ་སོང་ན་རེད་བ། འདི་ཚོ་གྲངས་འདི་ཚོ་རེད་བ། ཆགས་པ་རྒྱག་མཁན་འདི་ཚོ་རེད། ཊི་ཀེ་ཊི་ལྟོ་སོང་ན་མི་སེམས་ཤུགས་ཡོད་རྒྱུ་བྱས། ཊི་ཀེ་ཊི་མ་ལྟོ་ན་རེད་བ་སེམས་ཤུགས་མེད་རྒྱུ་བརྩིས་སོང་ན་རེད་བ། འདི་ཆོས་སྤང་གི་ལས་ཀ་བྱེད་དགོས་རེད་ད། འདི་དམངས་གཙོ་ཁྱོན་ནས་མ་རེད། ཁ་ཅིག་དམངས་གཙོ་ང་ཡག་པོ་དཔེ་འགོ་ཚུགས་ཡོད་མིན་ཏེ། མི་ལ་ངས་པྲེ་ཤར་ཁྱོན་ནས་སྤྲད་ཀྱི་མེད། མི་ལ་པྲེ་ཤར་ཁྱོན་ནས་སྤྲད་ཀྱི་མེད། ལྟོ་ན་ལྟོ་རེད། མ་ལྟོ་ན་མ་ལྟོ་རེད། ཁྱེད་རང་སྲིད་སྐྱོང་རྒྱབ་སྐྱོར་བྱེད་ནས་བྱས་རེད། མ་བྱེད་ནས་མ་བྱས་རེད། ཡིན་ནས་འདིར་རི་དྭགས་ལ་ཅིག་སྟོན་ཡ་དེ་གལ་ཆེན་པོ་རེད་བ། ཡིན་ནས་པྲེ་ཤར་སྤྲད་ཡ་ཅིག་བ། ཊི་ཀེ་ཊི་ལྟོ་སོང་ན་ཁྱེད་རང་སེམས་ཤུགས་ཆེན་པོ་རེད། ཊི་ཀེ་ཊི་མ་ལྟོ་ན་སེམས་ཤུགས་མེད་རྒྱུ་རེད་ལབ་སོང་ན་རེད་བ། ང་དེ་དཀོན་མཆོག་གསུམ་དེ་མེན་ཊ་ལི་ཊི་ཅིག་རེད་བ། ཁྱོན་ནས་དགའ་གི་མེད་ང་། ཁྱོན་ནས་དགའ་གི་མེད། མ་དགའ་དགོས་ཡ་དེ་རྒྱུ་མཚན་དེ་ག་རེ་ཟེར་ན་སྔོན་མ་ཡ་སྔོན་མ་ཡིན་ན་རོ། དཀོན་མཆོག་སུ་ཞལ་འདེབས་ཡོད་ནའི་རེད་བ་བྲེལ་རྐྱང་བྱེད་དགོས་ཡོད་ད། ཞལ་འདེབས་བྲེལ་རྐྱང་བྱེད་དགོས་ཡོད་ད། བར་སྐབས་དུས་ལ་ཇེག་སན་ཧའིཊ་ལ་དཀོན་མཆོག་གསུམ་དཔེ་ད་ སོ་ཌ་ཚོང་རྒྱག་རྒྱུ་ནང་བཞིན་དེ་སྤྲི་གར་གཏོང་མཁན་བཟོས་སོང་ཆགས་སོང་ཨ། ཐ་མ་ཅིག་ག་རེ་བྱས་སོང་ན་རོ། ང་ལས་ཀ་ནས་དཀའ་ལས་ཁག་ནས་ཡོང་གི་ཡོད་རོ་ཨ། ད་ནམ་ཞག་རྒྱུན་དུ་ག་རེ་ཡིན་ནའི་སྤྲི་གར་གཏོང་དགོས་རེད་ད། ཐ་མ་ཅིག་གི་ལོ་ཁ་ཤས་ཤིག་སྔོན་ལ་རེད། ལྷག་བསམ་ལ་སླེབས་སོང་ས། ད་དེ་དུས་དཀོན་མཆོག་ཐང་ཆད་བསྡད་ཡོད་རེད་རོ་ཨ། དེ་སྤྲི་གར་དེ་ག་རེ་ག་འདྲ་རེད་ལབ་ཅིག་ཡོད་རོ་ཅིག་སྤྲི་གར་མ་གཏོང་ན་རོ་ང་ལ་རྒྱབ་ནས་ཁ་བཏང་མ་རེད། སྤྲི་གར་མ་གཏོང་ན་རོ་ང་ལ་མི་དེ། ཁྱོད་དཀོན་མཆོག་གསུམ་ཁ་ནས་ཞེ་པོ་ཅིག་ལབ་ག་བྱེད་ཀྱི་འདུག་དེ། ཁྱོད་དཀོན་མཆོག་གསུམ་དཔེ་ད་སྤྲི་གར་རེ་གཏོང་ཐུབ་མི་འདུག་ལབ་ཞེ་པོ་རོ། ང་ལ་འདི་འདྲའི་སྡུག་ཅག་ལབ་སོང་། Emotionally blackmail བྱེད་ཡ་ཅིག་ཡོད་རོ། དེ་དེ་ཐ་མ་གཉིས་གསུམ་ཅིག་ལབ་སོང་རོ། རྣམ་རྟོག་ཟ་སོང་དཀོན་མཆོག་གསུམ། ཐ་མ་ཅིག་TCV་གི་ཅིག་ལབ་སོང་། TCV་བུ་མོ་ཅིག་ལབ་སོང་རོ། རྣམ་རྟོག་ཟ་སོང་མི་འདི་འདི་སྐད་ཆ་བཤད་དང་the way of thinking is absolutely so biased མི་འདི། སྤྲི་གར་གཏོང་སོང་ན་ཡག་པོ་བྱས། སྤྲི་གར་མ་གཏོང་ན་མི་སྡུག་ཅག་ལབ་ཡ་ཅིག་ཡོད་རོ། འདི་མ་རོ་བ་འདི། འདི་དཀོན་མཆོག་racist་རེད་འདི་ཚོ། racist་ལབ་གི་རེད་འདི་ལ། ག་ལ་ཌི་ནར་ལ་སླེབས་སོང་ན་རོ་བ། རྒྱབ་སྐྱོར་བྱེད་མཁན་ཡིན་པ་བྱས། ག་ལ་ཌི་ནར་མ་སླེབས་ན་རོ་བ་མི་སྡུག་ཅག་འདི་འདི་ལབ་སོང་འདི་སྡུག་ཅག་རོ་བ་དེ། ཞོགས་ཀས་ནས། ཞོགས་ཀས་ནས་བསྡད་སོང་officially ཞོགས་ཀས་རོ་དགོང་དག་དང་ཁ་ལག་གཅིག་པ་རེད། ག་ལ་ཌི་ནར་བཏང་གི་རོ་བ། འོ་དེ་པེ་ཤ་དེ་འདི་ག་ས། སྤྱི་མཐུན་ཚོགས་པ་ལ་ཕན་ཐོགས་པ་རེད་ད། སྤྱི་མཐུན་ཚོགས་པ་ལ་ནི་འབུམ་མང་པོ་གྱོང་རག་རྒྱུ་དེ་སྔོན་མ་ནས་སྐད་རྒྱབ་བསྡད་ཡོད་རེད་ད་དེ། དེ་ལས་ལྷག་སྐད་རྒྱབ་ཚར་ད་ངས། གཅིག་pressure་སྤྲད་ཡ་ཅིག་ཡོད་རེད་བ། སྐྱེ་དམན་ཁ་ཤས་ཀྱིས་pressure་སྤྲད་ཀྱི་འདུག་བ། དེ་ཡག་པོ་ཁྱོན་ནས་མ་རེད་ད། སྤྲི་གར་གཏོང་ན་གཏོང་རེད། གཏོང་མ་གཏོང་ན་རེད་བ། ཁྱེད་རང་སེམས་ཤུགས་མེད་རྒྱུ་ནང་བཞིན་རང་མི་ཁྲེལ་ན་ལ་བརྩི་གི་འདུག་བ། དེ་ཡག་པོ་གཅིག་ཡང་མ་རེད། གཅིག་མི་ལ་རང་དབང་གཅིག་བཞག་དགོས་རེད་ད་གཅིག་ཡོད་རེད་བ། རང་དབང་གཅིག་རང་དབང་གཅིག་བཞག་དགོས་རེད་ད་དེ། སྤྲི་གར་གཏོང་སོང་ན་མི་ཡག་པོ་བྱས། སྤྲི་གར་མ་གཏོང་ན་མི་སྡུག་ཅག་དེ་ཡག་པོ་ཁྱོན་ནས་མ་རེད་བ། ཚེ་རིང་གཡུ་སྒྲོན་ལགས་བཀྲ་ཤིས་བདེ་ལེགས། དེ་དཀོན་མཆོག་མི་རེ་རེ་ལ་འདོད་པ་ཅིག་ཡོད་རེད་བ་ཡ།